ཚང་མ་ལ་སྐུ་ཁམས་བཟང་། དེ་རིང་ངས་མཛད་པ་དྲུག་པ་རབ་ཏུ་བྱུང་བའི་མཛད་པ་གི་སྐོར་ལ་འགྲེལ་བཤད་སྙིང་བསྡུས་ཞུ་རྒྱུ་ཡིན། འགྲེལ་བཤད་འདི་འགོ་མ་བཙུགས་གོང་ལ་ངས་མཛད་པ་ལྔ་པའི་གི་སྔོན་གྱི་བརྙན་ཐུང་ལ་འགྲེལ་བཤད་བརྒྱབ་ཚར་བ་ཡིན། ད་འགྲེལ་བཤད་ཁྱོན་བསྡོམས་ཤིག་བརྒྱབ་པ་ཡིན་ན། ཨ་ནི་སངས་རྒྱས་ཁོང་ནི་དགུང་ལོ་29་ལ་སླེབས་པའི་སྐབས་སུ་ཁོང་ཕོ་བྲང་ཤར་ཕྱོགས་ནས་ནི་ཐོན་པའི་སྐབས་སུ་རྒད་པོ་ཞིག་མཐོང་བ་རེད། ད་རྒད་པོ་དེ་མཐོང་དུས་ནི་སོ་སོ་གི་སེམས་ལ་ནི་དགའ་བའི་སྡུག་བསྔལ་ལ་ནི་ཧ་གོ་བ་རེད། དེ་རྗེས་ལ་ནི་ཁོང་ཡང་བསྐྱར་སྒོ་ནས་ཕོ་བྲང་གི་ནང་ལ་འཛུལ་ནས་ལྷོ་སྒོ་ནས་ཐོན་པའི་སྐབས་སུ་ནི་མི་ཞིག་ན་བསྡད་པ་མཐོང་བ་རེད། དེ་ནས་ནི་ཁོང་གི་སེམས་པ་ལ་ནི་ན་བའི་སྡུག་བསྔལ་ལ་ནི་ཧ་གོ་བ་རེད། ཡང་བསྐྱར་སྒོ་ནས་ནི་ཁོང་ནུབ་ཀྱི་སྒོ་ནས་ཐོན་པའི་སྐབས་སུ་ནི་མི་ཤི་བའི་རོ་ཁྱེར་བ་ནི་སངས་རྒྱས་ཀྱིས་མཐོང་བའི་སྐབས་སུ་ནི་སངས་རྒྱས་ཀྱི་སེམས་ལ་ནི་འཆི་བའི་སྡུག་བསྔལ་ལ་ནི་ཧ་གོ་བ་རེད། དེ་ནས་ཡང་བསྐྱར་བྱང་སྒོ་ནས་ཐོན་པའི་སྐབས་སུ་སྡུག་བསྔལ་མང་པོ་ད་མཐོང་ཙང་ནི་རབ་ཏུ་བྱུང་ཡག་གི་སེམས་པ་ལ་ཐག་བཅད་པ་རེད། དེ་དང་མཉམ་དུ་ཁོང་ནི་ཁོ་རང་གི་ཡབ་ལ་ཞུ་མ་ཕོད་ནས་ས་ཆ་ཐག་རིང་པོ་ཞིག་ལ་འགྲོ་ནས་སོ་སོ་གི་དབུ་སྐྲ་སོ་སོ་ངོས་ནས་བཅད་པ་རེད། དེ་ནས་ཁོང་རབ་ཏུ་བྱུང་བ་རེད། ཚང་མ་ལ་དེ་རིང་བརྙན་ཐུང་འདི་རང་ཡིན། ཐུགས་རྗེ་གནང་།